མ་ན་ལི་གངས་ད་དུང་ཡང་འགྲོ་མི་འདུག། ཧེ་ལོ། ན་མ་སྟེ། བཀྲ་ཤིས་བདེ་ལེགས། I hope आप सब अच्छे होंगे། རྣམ་པ་ཚོ་ཚང་མ་བདེ་ཡོད་ཀྱི་རེད། ཨ་ནི་ཨ་ཅག་དི་པི་ཀ་ཡང་བདེ་བོ་བདེ་རྐྱང་ཡིན། ཨ་ནི་ད་རིང་ཉིན་མོ་འདི་དེ་སི་པེ་ཤལ་རེད། ག་ཅི་ལབ་ན་ད་རིང་པཱ་ལགས་ཅིག་བར་ཌེ་རེད། ཨ་ནི་ད་ལྟ་ད་ནག་པོ་ནག་རྐྱང་ཆགས་ཤག། ཨ་ནི་མཚན་ལེན་པ། ད་ལྟ་ཨ་མ་པཱ་ལགས་ནང་ལེན་པ། ང་ད་ལྟ་རང་ཨེན་ཊི་རི་བྱེད་ས་ཟེར་ར། ང་གར་གཏོང་སླ་བ་དེ་ལ་ལྟོས་ངོ་རང་མཉམ་དུ། དེ། བྷ་བི་ཨ་ཅི་རོགས་པ་ཡིས་ཁབ་རྩེ་བསྐུར་ཤག་བྷ་བི་ལ། Thank you so much ལབ་ཡིན། ཧོ་ཡ། མཉམ་དུ་བོང་གུ་ཨམ་ཅོག་ཡང་འདུག། ཨ་མ་ལོ་ཨེན་ཊི་མང་པོ་ནེག་སི་བོང་གུ་ཨམ་ཅོག་མཐོང་སོང་ང་ད་ར། ད་ལོ་10་ཙམ་འགྲོ་ཡིན་ཟེར་བོང་གུ་ཨམ་ཅོག་མ་ལྟ་ནས། ད་ལོ་ཨེན་ཊི་མང་པོ་འགྲོ་སོང་། བྷ་བི་བརྒྱུད་ནས་བོང་གུ་ཨམ་ཅོག་མཇལ་ར་སོང་ལབ་ཅོ། ཨོ་ཡ་ཇ་མཉམ་དུ་ཁབ་རྩེ་ཏིས་ཨིན་ཇོའི་བྱེད་འོ་ར། ཁབ་རྩེ་ཏིས་ཨིན་ཇོའི་བྱེད་འོ། ཁྱེད་ལས་དགོས་ན་ཟ་ལས་རེད། གལ་སྲིད་ང་ཚོ་ཞུ་མར་ཁྱེར་སྤྲོད་ན། ད་ལྟ་ང་ཇ་བཏུང་དུས་མཉམ་དུ་པཱ་ལགས་ཀྱི་པར་རྙིང་པ་མཐོང་སོང་ར། སྟོན་འོ་ར། ངའི་པཱ་ལགས་ཧི་རོ་འདྲ་བོ་འདུག་ཨ་ལབ་ཅོ། རྫུན་མ་ཤེས། པཱ་ལགས་གཟིགས་པོ་འདུག་ད། པཱ་ལགས་ཡང་ཡིན་འདུག་ད་དེ། ལོ་ག་ཚོད་ཡིན་ན་དེ་དུས་པཱ་ལགས། ཕལ་ཆེར་ལོ། ལོ་25་འགྲོ་བཞིན་གྱི་རེད་བསམ་གྱི་འདུག་དེ་དུས། ངའི་བསམ་ཚུལ་ལ། ལོ་25་ཟིན་གྱི་རེད་བསམ་གྱི་འདུག། པཱ་ལགས་རྦད་ཧི་རོ་རེད་འདུག་ད་དེ་དུས་ཤིན་ནོ། ངའི་ཨ་མ་དེ་ཁ་ལག་གྲ་སྒྲིག་བྱས་བསྡད་ཤག། ག་འདྲ་བཟོས་འདུག་ན་ཀི་ལགས་སུ་ན་ནམ་ཅི། ཀི་ལགས་སུ་ན་ན། ཅི་ཀིན། ཨ་མ་ཅི་ཀིན་ག་ཅི་གྲ་སྒྲིག་བྱས་བསྡད་ཤག་ལེན་འདི་ལ། ཨ་མ་ཅི་ཀིན་གྲ་སྒྲིག་བྱས་བསྡད་ཤག། ས་དེ་ཅིག་ངའི་ཨ་མ་ཡིས་ང་ལས་ཀ་སྐུལ་རེད་ཤག། ང་ལས་ཀ་བྱས་མེད་ལེ། ང་གེ་སི་ཊི་ལེ་ནང་འདི་ལ། ངའི་ཨ་མ་ཡིས་ལས་ཤག། བུ་མོ་གཞན་པ་དེ་ཚོ་ལས་ཀ་ཡོད་བྱེད་འདུག་ལས་ཤག་ནང་ལེན། ཁ་ཅིག་ག་ད་ང་ཨ་མ་རོགས་པ་བྱེད་འོས་ཟེར་ཕལ་ཆེར། མ་རེད། To you. Happy birthday to you. Happy birthday, dear Papa ji. Happy birthday to you. फिर पापा जी कितने साल के हो गए? मैं? कितने साल के हो गए? मैं? 56। 56 ཀམ་པི་ལིཊ་ཆགས་སེ། Complete, complete, complete. ཨ་ལེ་ཡ་ཡ། ये साल आपके लिए ढेर सारी खुशियाँ लाए। Okay? Thank you. खाओ मम्मी, खाओ। इजा हम जी पोरे बेजा। केक ख्यात पापा जी भी ख्यात केक। मम्मी खिलाओ, मम्मी किधर है? पर गया चु, पर गया चु, तिसको। ངའི་འགྲམ་དུ་ཚང་མ་མཐོང་མི་འདུག་एक्टिंग तो तगड़ी होती है। क्यों? दो अनु खिलाओ महाराज। आप खाओ अपने आप। सही बात। खाओ यार। खिलाओ सिस्टर ने। खाओ सिस्टर। और ये मम्मी ने क्या दिया ओए? ये क्या दिया गिफ्ट यार? बोला ही नहीं। क्या है पति के लिए गिफ्ट? पापा के लिए sweater gift. Sweater के लिए दाम आई। Very good, thank you तो बोलो पापा जी, कम से कम। बोल दिया? चलो ठीक है भाई, स्वेटर थोड़ा जूम करते, स्वेटर को देखो। स्वेटर नहीं, जिमो। ཅེ་ཡོ་སྙིང་རྗེ་མོ་འདུག་ད་སུ་ཝེ་ཊར་ད་དཀོན་མཆོག་གསུམ། པཱ་ལགས་ཆེད་དུ་ཨ་མ་ཉོན་ཁི་ལེ་ཤེ་ཡོ། ཨོ་ཁེ་ད་ངས། ད་དི་པི་ཀ་ཊརན་དི་པི་ཀ་ཁར་དི་པི་ཀ་ཁར་དི་ཤི། འདི་ར་ཁར་དི་པི་ཀ་དི། ཨ་ལ་ཁུ་དུང་། एक बार देख लेना अगर आपको पसंद आएगा तो। ओके? ओए, ओए। Thank you. देख लेना, चेक करके अच्छे से। འདི་ར། Happy birthday. ओए, once again happy birthday ར་པཱ་ལགས་ཆེད་དུ། भाई, ये मासी ने क्या लाया, ओए? नीचे जैसे तो झुक मासी। ओ या, ओ या। ད་སྲུ་མོའི་གང་སུ་ངན་པ་སྤྲད་ཤག་ཨ་མ་ལ། པཱ་ལགས་ལ་དགོངས་དག་ཨ་མ་ལ་མ་ད་འདི་བི་ངའི་ཨ་མ་འདི་ཨ་མ་ཆུང་ཤོས་འདི་རེད། སྲུ་མོ་ཆུང་ཤོས་རེད། པཱ་ལགས་ལ་ཀི་རེད་འདུག་ད་ཨ་མ་ཆུང་ཤོས་ཀྱི། ཨོ་འདི་ར་བས་འདི་འདི། མཉམ་དུ་གང་སུ་ཡང་སྤྲད་ཤག་ཅེ་ཇོ་བའི་ཇོའི་སཱབ། ཇོའི་སཱབ། ཨ་མ་ལ་ཡ། भाई, अब प्रोफेशनल बंदा थोड़ी है। बनना पड़ेगा प्रोफेशनल, है कि नहीं भैया जी? འདི་ར། ཁོ་དེ་འདྲ་ཆེད་དུ་ཤ་གཏུབ་རྒྱུ་རུ་ཞིག་ཡ་ཀེག་གཏུབ་པའི་ཆེད་དུ། उनने बोला, केक डो में तो शा डो दो। अब भाई देना पड़ेगा, दे दो हाथ में, दे पकड़ के, और क्या ए, करना? इसको ही फाड़ दो। और तीन ना पैसा बड़ा बड़ी इतना है, इतना खाना। ཨོ་ཡ་ད་རིང་ཌི་ནར་ནང་ལ། ཨོ་ཡ་ད་རིང་ཌི་ནར་ནང་ལ་ཅི་ཀེན་བཟོས་ཤག་ཨ་ནི་པ་ནིར་སབ་ཇི་བཟོས་ཤག་ཨ་ནི་འབྲས་མཉམ་དུ་དཱལ་ཡང་བཟོས་ཤག་ད་ལྟ་ངས་ཏིས་པ་ནིར་ཊ་རའི་བྱེད་ལྟ་བ་ར། སོ་མེ་སྐད་ཆ་དྲིས་འདུག་བར་བར་ཚ་ཏག་ཏག་ཡོད་མེད། ठीक से मासी जी, पर तू अब कम होना मुला कि थोड़ा सा लून पाई तो एक्स्ट्रा लोड़ी था। चिकन में? पनीर में अगर किसी को अगर लगता है तो। आज कार कम चिकन है, ट्राई चिंता हो। परफेक्ट। चिकन परफेक्ट है सा। बियर ढक्कन भी नहीं खोला था। ཨ་ནི་ཧོ་ཡ། ཞི་ལ་སྙན་པོ་གནང་གོ་ཚང་མ་ལོ་ལ།